ཨོ་ཁེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་གི་ད་ལྟ་ཐམ་ནེལ་ལ་རོ་ང་ཚོ་གི་ད་མདུན་ཤོག་འདི་ལ་ལྟ་ནས་ག་ལེ་གང་ཙམ་ཅིག་ཧ་གོ་ཡོད་རེད་བསམ་གྱི་འདུག་རོ། སོང་ཙང་དང་པོ་འདི་ལ་ང་གནས་ཚུལ་འདི་ཁ་སང་ཉི་མ་གཉིས་གསུམ་སྔོན་ལ་གོ་སོང་རོ། གནས་ཚུལ་འདི་ག་དུས་གོ་སོང་ལབ་ན། ཉེ་ཆར་རང་ད་ལྟ་རྒྱ་གར་ནང་ལོགས་ལ་གནས་ཚུལ་འདི་ཆགས་རེད་རོ། ད་ལྟ་ཕྱི་རྒྱལ་ནས་སླེབས་ཀྱི་སྦག་སྦག་བཏང་མཁན་ཁོ་རང་ཚོ་གཉིས་ལ་ཨ་ནི་གཅིག་གི་གྲོང་གསེབ་དེ་གི་ནང་ལོགས་ལ་ལོ་ཀལ་ཁ་ཤས་ཅིག་གིས་ཟིན་བྱས་ནས་ཨ་ནི་བརྡུངས་བྱས་ནས་ཨ་ནི་བུ་མོ་འདི་ལ་བཙན་གཡེམ་ལབ་རོ། ག་ལབ་དགོས་རེད། ད་རེབ་ལབ་ནས་ང་ཚོ་བོད་སྐད་ཐོག་ནས་བཙན་གཡེམ་བཙན་གཡོག་དེ་འདྲ་འདྲ་བོ་ཅིག་བྱས་བྱས་ནས་ཨ་ནི་རྙོག་གླེང་ཤུགས་ཆེན་པོ་ཆགས་རེད། ཨ་ནི་ངེད་ཀྱི་སི་ཊོ་རི་ནང་ལོགས་ལ་ཤེར་བྱས། ཤེར་བྱེད་དུས་སྐབས་སུ་ལ་ཨ་ནི་གནས་ཚུལ་ཐབས་སྐྱོ་བ་གཅིག་ལ་གནས་ཚུལ་དེ་འདྲས་གཅིག་པ་གཅིག་རྐྱང་ཉེ་ཆར་རང་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ཅིག་ཆགས་འདུག་ར་བ། ད་གནས་ཚུལ་འདི་ཆགས་ས་གི་ས་ཆ་འདི་ད་ལྟ་ང་ཚོ་གི་སྦེ་ལ་ཀུ་པི་གཞིས་ཆགས་ལ་རེད་ཤག་ར་བ། སོང་ཙང་སྦེ་ལ་ཀུ་པི་གཞིས་ཆགས་ཀྱི་ནང་ལོགས་ལ་གནས་ཚུལ་དེ་འདྲས་འདྲ་བོ་ཅིག་ཐོན་ཤག་དང་པོ་ངེད་ཀྱིས་གནས་ཚུལ་འདིའི་སྐོར་ལ་སྤྱིར་བཏང་ཧ་གོ་ཡ་ད་ང་གོ་སོང་ར་བ། ཡིན་ནའི་ལས་གནས་ཚུལ་འདི་དངོས་གནས་ཡིན་པ་ཅིག་དང་གནས་ཚུལ་འདི་དངོས་གནས་མ་ཡིན་པ་ཅིག་མི་འདྲ་མི་འདྲ་ལབ་རྒྱུ་ཅིག་ཡོད་ར་བ། དེ་འདྲས་ཚང་མ་ལ་ཞིབ་ཕྲ་མར་ལྟ་བྱས་ནས་མཐའ་མ་དེ་ལ་གནས་ཚུལ་འདི་དངོས་གནས་རང་རེད་ཤག་ར་བ། སོང་ཙང་གནས་ཚུལ་ད་འདི་གཅིག་པོ་མ་རེད་ད། ང་རང་ཚོ་གི་ད་ལྟ་བར་དུ་གནས་ཚུལ་དེ་འདྲའི་རབ་དང་རིམ་པ་ང་ཚོ་གི་དགོན་པའི་ནང་ལ་ཡིན་ན་རེད། སློབ་གྲྭའི་ནང་ལ་ཡིན་ན་རེད། ཨ་ནི་སོ་སོ་གི་ཁོར་ཡུག་ནང་ལོགས་ལ་བོད་པའི་ནང་ལོགས་ལ་གནས་ཚུལ་དེ་འདྲའི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ཡིན་ནའི་ལས་ང་རང་ཚོ་གི་ད་ལྟ་བར་དུ་གནས་ཚུལ་དེ་འདྲའི་རིགས་ལ་གནས་ཚུལ་དེ་ལ་དབྱེ་བ་གཉིས་ཡོད་རེད་ད། གཅིག་འདི་ལོ་18ཀྱི་འོག་ལ་ཡོད་མཁན་དེ་ཚོ་ལ་མའི་ནར་ཀེ་སི་ལབ་ཀྱི་རེད་བ། ད་ལྟ་འདི་གི་འགྲེལ་བཤད་ད་ལྟ་ང་འོག་ལ་རྒྱག་གི་ཡིན་རེད་བ། འདི་ད་ལྟ་རྒྱ་གར་གཞུང་གི་ཁྲིམས་ཀྱི་ནང་ལོགས་ལ་བཟོས་ཡོད་རེད་བ། པོག་སོ་ལབ་ཀྱི་རེད་བ། པོག་སོ་ཁྲིམས་ལབ་ཀྱི་རེད། པོག་སོ་འདི་ན་ཚ་དེ་འདྲ་གང་ཡང་མ་རེད་ད། པོག་སོ་འདི་Protection of Children from Sexual Abusement དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ཁོ་རང་ཚོ་གི་སྤུ་གུ་གི་ཆེད་དུ་དེ་འདྲ་དམིགས་བསལ་གྱི་2012ལོ་ལ་སྒྲིག་གཞི་དེ་འདྲས་ཅིག་བཟོས་བཞག་ཡོད་རེད་བ། ད་འདི་མ་ཟད་ང་རང་ཚོ་གི་ད་ཅིག་གི་དེ་འདྲའི་རིགས་འདི་སྤུ་གུ་ཆུང་ཆུང་ལ་གཅིག་པོ་མ་རེད། མི་རྒན་པ་ལ་ཡོང་གི་ཡོད་རེད། ལས་ཀ་བྱེད་མཁན་ནང་ལོགས་ལ་ཡོང་གི་ཡོད་རེད། ད་གནས་ཚུལ་མང་པོ་ཅིག་ང་རང་ཚོ་གི་བོད་པའི་གི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ནང་འགྲིག་བྱས་ད་མ་གནས་ཚུལ་འདི་ཕྱི་ལོགས་ལ་ཧ་མ་གོ་བའི་ཆེད་དུ་མ་ནེམ་ནས་བྱས་ད་དེ་འདྲའི་གི་ཅིག་ག་ལབ་དགོས་རེད། ཐབས་སྐྱོ་བའི་གནས་ཚུལ་འདི་མང་པོ་ཅིག་ད་ད་ལྟ་བར་དུ་འགྲོ་རེད་ད། རབ་དང་རིམ་པ་མང་པོ་ཅིག་འགྲོ་ཡོད་རེད་ད། དཀྱིལ་མ་དཀྱིལ་མ་ལ་ང་ཡི་གནས་ཚུལ་དེ་འདྲ་མང་པོ་གོ་སོང་རེད་བ། གནས་ཚུལ་དེ་འདྲ་གོ་དུས་མ་ནེམ་དུས་སྐབས་སུ་ལ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ངེད་ཀྱིས་བསམ་བློ་ཞིག་བཏང་བ་ཡིན་ན། ཚོགས་པ་ཡིན་ནའི་རེད་རེད་བ། ཨ་ནི་ཅིག་གི་དགོན་སྡེ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ཨ་ནི་ག་བ་ཡི་ག་རེ་ཡིན་པ་ཡིན་ནའི་གནས་ཚུལ་འདི་མ་ནེམ་དུས་སྐབས་སུ་ལ་མི་ཕར་ཕྱོགས་འདི་གི་སོ་སོ་ཚོགས་པའི་གི་མིང་དང་སོ་སོ་ཚོགས་པའི་གི་ད་ཌིག་ནི་ཊི་ཅིག་ཡོད་རེད་བ། མཐོང་འདི་འདི་མ་བརླག་ཡའི་ཆེད་དུ་ལ་གནས་ཚུལ་འདི་ནང་འགྲིག་བྱས་ནས་འདུ་བྱས་ནས་ག་ལབ་དགོས་རེད། མེད་པ་བཟོས་ད་ནང་འགྲིག་བྱས་ནས་ཨ་ནི་འགྲིག་པ་འདྲ་བོ་ཅིག་བཞག་ཡ་ཅིག་བ། སོང་ཙང་ངེད་ཀྱི་ད་རིང་གི་ད་ངེད་ཀྱི་སྡིངས་ཆ་འདི་ལ་བརྙན་ཐུང་གཟིགས་མཁན་མང་པོ་ཡོད་རེད་རོ། ཅིག་གི་ད་ང་རང་གི་ཤེས་དགོས་ཡོད་ན་ཤེས་དགོས་མེད་ན་མ་ཤེས་པ་ཡིན་ན་ཨ་ནི་འདི་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་རོ། ག་རེ་བྱས་ནས་ལབ་པ་ཡིན་ན། གནས་ཚུལ་དེ་འདྲའི་རིགས་འདི་ཚོ་ཅིག་གི་ཚ་བོ་ཚ་བོ་ཅིག་གི་རྒྱ་གར་གཞུང་གི་ཡིན་ནའི་ཁྲིམས་ནས་འགྲོ་སྟངས་ཅིག་ཡོད་རོ། གནས་ཚུལ་འདི་ཚོ་དཔེ་ཚབས་ཆེན་པོ་ཆགས་འགྲོ་གི་རོ། གནས་ཚུལ་འདི་ཚོ་རིགས་འདི་མི་བྱེད་མཁན་དེ་ལ་ཉེས་པ་མ་བཏང་བ་དང་མི་བྱེད་མཁན་དེ་ལ་འདུག་བྱས་ནས་བཞག་བཞག་པ་ཡིན་པ་ཡིན་ན། མ་འོངས་པ་ནི་གནས་ཚུལ་དེ་རིགས་ཅིག་གི་མང་རུ་འགྲོ་ཡ་དང་ཉུང་རུ་འགྲོ་གི་རེད་བསམ་གི་མི་འདུག་རོ། སོང་ཙང་ཅིག་གི་རྒྱ་གར་ནང་ལོགས་ལ་དེ་འདྲའི་གི་གནས་ཚུལ་2012ཀྱི་སྔོན་ལ་ད་ལྟ་པོག་སོ་དེ་མེད་པའི་སྐབས་སུ་ལ་ཨ་ནི་ཅིག་གི་ད་ལྟ་གོ་བ་ཁོ་རང་ཚོ་གི་སྤྱིར་བཏང་རྒྱ་གར་ཁྲིམས་ཀྱི་བཟོ་སྟངས་ཀྱི་འགྲོ་ལུགས་དེ་གི་ནང་ལོགས་ལ་སི་ཊེ་ཊི་དང་སེན་ཊྲལ་གཉིས་ཀའི་གི་ཁྲིམས་བཟོ་ཡ་གི་ཁོ་རང་ཚོ་ལ་ཐོབ་ཐང་ཡོད་རེད་བ། དེ་དུས་གོ་བ་གི་ད་ལྟ་གོ་བ་ཅིལ་ཌྲེན་དམིགས་བསལ་གྱི་ཚོགས་པ་གི་ཆེད་དུ་ལ་སྤུ་གུ་གི་སེ་ཕ་ཊི་གི་ཆེད་དུ་ཁོང་ཚོ་གི་ད་ལྟ་ཁྲིམས་ཅིག་བཟོས་ཡོད་རེད་བ། འདི་2012ཀྱི་ཕྱི་ཟླ་11ལ་ནོ་བེམ་བར་ཏ་རིག་14ལ་ཚེས་14ལ་ཨ་ནི་རྒྱ་གར་གཞུང་གི་ད་དེ་འདྲའི་རིགས་ཆགས་པ་ཡིན་ན་ཨ་ནི་པོག་སོ་ལབ་ཡ་ཅིག་བཟོ་གི་ཡིན་ཟེར་བ། སྤུ་གུ་གི་ཆེད་དུ་རོ། རིགས་གཅིག་མི་ལ་རིགས་འདྲ་མི་འདྲ་ཡོད་རོ། རིགས་གཅིག་སྤུ་གུ་འདི་ཚོ་ལ་སྤུ་གུ་ལ་ལྟ་དུས་སྐབས་སུ་ལ་གཅིག་གི་དེ་འདྲའི་གི་ཆགས་པ་ལངས་ཡ་ཅིག་ཡོད་རོ། རིགས་གཅིག་དེ་འདྲ་ཡོད་རོ། དེ་འདྲའི་གི་གནས་ཚུལ་ཤུགས་ཆེན་པོ་ཡོད་དུས་སྐབས་སུ་ལ་རྒྱ་གར་གཞུང་གི་གལ་ཆེ་དོན་ཆེན་ལ་བརྩིས་བྱས་ནས་སྒྲིག་གཞི་ཁྲིམས་དེ་བཟོས་རེད་རོ། སོང་ཙང་ང་རང་ཚོ་བོད་པ་གི་ནང་ལོགས་ལ་ད་ངེད་ཀྱི་ འདི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཅིག་ག་ལབ་དགོས་རེད། ད་ཅིག་གི་ཡག་ག་འདི་འདྲའི་དམིགས་བསལ་གྱི་ལབ་ཡ་མེད་རོ། དྲང་པོ་ག་རེ་ཡིན་པ་འདི་ངས་ཀྱི་མར་སྟོན་དགོས་བསམ་སོང་རོ། ང་རང་ཚོ་གི་ད་ལྟ་སློབ་གྲྭ་ནང་ལོགས་ལ་འདི་འདྲའི་ཡོང་ཡོད་རོ། མར་ཕྱི་རྟེན་ཅིག་ལྟ་བ་ན་སློབ་གྲྭ་ནང་ལོགས་ལ་ཡོང་ཡོད། ཚོགས་པ་ནང་ལོགས་ལ་ཡོང་ཡོད། གཞིས་ཆགས་ནང་ལོགས་ལ་ཡོང་ཡོད་རོ། ཡིན་ནའི་ལས་གནས་ཚུལ་འདི་མར་ནས་ཡར་ནང་འགྲིག་བྱས། ནང་འགྲིག་འདི་ང་ཚོ་ནང་འགྲིག་ལབ་ཀྱི་འདུག་ནང་འགྲིག་བྱེད་སྟབས་ཁོང་ཚོ་གཉིས་ཀ་འགྲིག་རེད་ལབ་ཡ་བརྗོད་རོ། ནང་འགྲིག་འདི་ག་དུས་བྱེད་དགོས་ལབ་ན་ས་གི་རྙོག་དྲ་འདྲ་བོ་དང་། གཅིག་ཕར་ཚུར་གཉིས་འཁྲུག་པ་ཤོར། རྙོག་དྲ་འདྲ་བོ་དང་། རྙོག་དྲ་ཆུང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 ་འདི་ཚོ་ནང་འགྲིག་བྱེད་ན་འགྲིག་གི་ཡོད་རེད། ཡག་པོ་རེད། གཉིས་ཀའི་ཕར་ཚུར་བསམ་ཤེས་བྱེད་རེད། ད་སང་ཉིན་ནས་ང་ཚོ་འགྲིག་སོང་། ད་ང་ཚོ་བྱེད་ཀྱི་མིན་ལབ་ཡ་བརྗོད་རོ། ད་ད་ལྟའི་གི་གནས་ཚུལ་འདི་ལ་སྦེ་ལ་ཀུ་པེ་འདི་གི་ནང་ལོགས་ལ་ཆགས་རྒྱུ་ད་ལྟ་མའི་ནར་རེད་དོ། ད་པོག་སོ་རང་ཆགས་ཀྱི་ཡོད་རེད། ལོ་12ཨ་ནི་ལ་བྱེད་དོ། དེ་ལ་གཞིས་ཆགས་ཀྱི་གཞིས་མི་གཅིག་གིས་དེ་འདྲས་བྱེད་དུས་སྐབས་སུ་ལ་ཧང་སང་ཡ་རོ། རོ། ད་ང་ཚོས་ཀྱི་རྫིག་པོ་བཤད་དེ་འདྲས་གས་མ་རེད། ད་ང་ཚོས་ཀྱི་ང་ཚོ་བརྙན་ཐུང་བཟོ་མཁན་གྱི་ཊོ་པིག་ཅིག་མར་བླངས་དུས་སྐབས་སུ་ལ་བརྗོད་གཞི་འདི་དངོས་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་འདུག་མི་འདུག་རྣམ་པ་ཚོ་གིས་གཟིགས་ཡ་རེད། རོ། འདི་ལ་གལ་ཆེན་པོ་མི་འདུག་བསམ་ནས་བཞག་བཞག་པ་ཡིན་ན་ཁྱོད་རང་ཚོ་འདོད་པ་རེད། རོ། ང་རང་ཚོ་ལ་དེ་འདྲ་རེད་འདུག་བ། གཅིག་སོ་སོ་ལ་མ་ཆགས་བར་དུ་རོ། སོ་སོ་ལ་བུ་བུ་མོ་ཡོད་རེད། རོ། སོ་སོ་ལ་སྤུ་གུ་ཡོད་རེད། འདི་ལ་མ་ཆགས་བར་དུ་སོ་སོ་རྐང་པ་སྒང་ལ་ཐོ་བ་མ་འགེལ་བར་དུ་ཁ་བཙུམ་བསྡད་ཀྱི་བསྡད་ཀྱི་འདུག་བ། འདི་སོང་ཙང་འདི་ནོར་རེད་བསམ་གྱི་ཡོད་རེད་ངས་རོ། སོང་ཙང་རྣམ་པ་ཚོ་ངོས་ནས་ད་ལྟ་ངས་ལབ་ཡ་འདི་རེད་རོ། ནང་འགྲིག་བྱས་ནས་འགྲིག་རེད་ལབ། ད་ང་སྐད་ཆ་གོ་ཡ་བྱས་ན་ཁོ་རང་ཚོ་གི་དགོན་པ་ངོས་ནས་ད་དགོན་པ་སུ་རེད། ང་དེ་འདྲའི་མིང་དེ་འདྲ་འདོན་གྱི་མེད་རོ། དགོན་པ་སུ་རེད། དགོན་པ་གིས་ད་ལྟ་བྱེད་མཁན་འདི་ལ་ཨ་ནི་མཆོད་རྟེན་ཅིག་བཞེངས་བཅུག་རེད་ལ། ད་འདི་ཡག་པོ་བསམ་བློ་བཏང་དང་སྐད་ཆ་འབྲེལ་བ་འདུག་གས། ང་འབྲེལ་བ་ཁྱོན་མཐོང་མ་སོང་། རོ། ང་ཚོ་ལས་རྒྱུ་འབྲས་བརྩི་མཁན་རེད། ཁོ་གིས་སྡིག་པ་བྱས་ཡོད། ལས་རྒྱུ་འབྲས་དང་ཁྲིམས་ཀྱི་དབྱེ་བ་ཅིག་འདུག་བ། འདི་ཏག་ཏག་དབྱེ་བ་ཕྱེ་ཤེས་མཁན་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལས་རྒྱུ་འབྲས་ལས་རྒྱུ་འབྲས་ཁོ་རང་གིས་སྡིག་པ་བསགས་པ་རེད། ཚེ་ཕྱི་མ་ལ་ཁོ་རང་ད་ག་རང་ཁོ་རང་གིས་ད་སྡིག་པ་འདི་ཁ་ལ་ང་ཚོ་ནམ་རྒྱུན་ཆོས་ནང་ལ་བཤད་ཚུལ་བྱོས། སོ་སོ་ག་རེ་སྡིག་པ་བྱས་པ་དེ་སོ་སོ་ཁྱེར་ནས་འགྲོ་ཡ་རེད། རོ། འདི་ལ་ཧ་ལམ་མ་སོང་ནས་སྡིག་པ་འདི་ད་བཤགས་ཡིན་མདོག་མདོག་འདྲ་བོ་ཅིག་དེ་འདྲས་བྱས་པ་ན་ཏག་ཏག་ཁྱོན་བསྡད་ཀྱི་ཡོད་མ་རེད། ནང་འགྲིག་བྱས་ནས་ཀེས་འདི་མར་འཇམ་རེད་ལབ་ཀྱི་འདུག་བ། ད་འདི་མི་འདི་སུ་རེད། མི་འདི་མིང་ག་རེད། འདི་འདྲས་ང་སྤྱིར་བཏང་ནི་འདི་ནང་ལབ་ཀྱི་མེད་རོ། ངེད་ཀྱི་དམིགས་བསལ་གྱི་ད་རིང་བརྙན་ཐུང་བཟོ་དགོས་འདི་གོ་རྟོགས་རང་སྤེལ་གྱི་ཆེད་དུ་ཡིན་རོ། སོང་ཙང་ད་ལན་གྱི་འདི་གནས་ཚུལ་འདི་རོ། ད་ལན་གཅིག་པོ་མ་རེད། སྔས་མ་ལས་མང་པོ་ཆགས་པ་རེད་རོ། སོང་ཙང་ང་ཚོའི་གི་ཁུ་སིམ་བྱས་ནས་བསྡད་བསྡད་པ་ཡིན་ན་རོ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རོ། རྒྱ་གར་གཞུང་གི་ཁྲིམས་ཀྱི་འགྲོ་སྟངས་ཡོད་རེད། དམིགས་བསལ་གྱི་པོག་སོ་ནང་ལ་ཆ་བཞག་པ་ཡིན་ན་ཁོང་ཚོས་ཀྱི་ཧང་སང་གལ་ཆེན་པོ་བརྩི་གི། གནས་ཚུལ་དེ་འདྲས་ཅིག་སླེབས་དུས་སྐབས་སུ་ལ་ནམ་རྒྱུན་ཀེས་འདྲ་བོ་ཅིག་ཡིན་ན་མི་བསད་ཡ་དང་འཁྲུག་པ་ཤོར་ཡ་དང་དེ་འདྲས་ཀེས་འདྲ་བོ་ཅིག་ཡིན་ན་ཀེས་དེ་རྒྱུན་རིང་པོ་མནར་གྱི་རེད། ལོ་5འགོར་སོང་རེད། ལོ་10འགོར་སོང་། པོག་སོ་གི་ནང་ལོགས་ཀྱི་སྒྲིག་གཞི་ནང་ལོགས་ལ་ག་རེ་ཡོད་ལབ་ན། ཀེས་དེ་ཨེ་ཝི་ཌེན་སི་ཡིན་ན་ག་རེ་ཡིན་པ་ཡིན་ནའི་ལོ་1གི་ནང་ལོགས་ལ་མི་དེ་ལ་ཉེས་པ་བཏང་ཚར་བ་བྱེད་དགོས་ཡོད་ལབ་ནས་སྒྲིག་གཞི་ད་ག་རང་ཡོད་རོ། ཨ་ནི་ཕར་ཕྱོགས་བྱེད་ས་དེ་ད་ལྟ་མའི་ནར་རང་རེད་ཤག་ཨ་ནི་ལ་ལོ་12རེད་དོ། ད་མིང་དེ་འདྲ་དེ་འདྲ་བཏོན་ཆོག་གི་མ་རེད། བྱས་ཙང་ང་མིང་ག་རེ་ཆ་ཚང་ཧ་གོ་གི་ཡོད། མིང་ག་རེ་པར་ག་རེ་ཆ་ཚང་ཡོད་རོ། ཡིན་ནའི་ལས་དེ་འདྲའི་རིགས་འདི་གི་ནང་ལོགས་ལ་པོག་སོ་གི་ནང་ལོགས་ལ་དམིགས་བསལ་གྱི་རྒྱ་གར་གཞུང་གི་ཁྲིམས་ཀྱི་ནང་ལོགས་ལ་རྩོད་སྙོམས་བྱེད་ས་རེབ་བཏང་ས་མའི་ནར་འདི་པར་དེ་འདྲས་སྟོན་ཡ་དང་རོ། ཨ་ནི་མའི་ནར་འདི་པབ་ལི་སི་ཊི་དེ་འདྲས་བཟོས་ཆོག་གི་མ་རེད་རོ། ཡིན་ནའི་ང་ཚོས་ཀྱི་ག་རེ་བྱས་ཡོད་ལབ་ན་བརྗོད་གཞི་འདི་ཡར་བླངས་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་གླེང་ཡ་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་འདི་ག་ལ་ང་ཚོས་ཀྱི་ནང་འགྲིག་བྱེད་ཀྱི་ད་ལྟ་དུས་ཚོད་མ་རེད་རོ། སོང་ཙང་ནང་འགྲིག་བྱས་ཡོད་ན་ཏག་ཏག་ཁྱོན་ནས་བསྡད་ཀྱི་སྐོར་ཡོད་མ་རེད་རོ། ད་ངས་རྣམ་པ་ཚོ་ལ་ངས་དཔེ་ཅིག་བཞག་རོ། ཡ་ད་ནང་འགྲིག་བྱེད་ད་རོ། ད་ཚོགས་པ་གཅིག་དང་མི་སྒེར་གྱི་བར་ལ་ནང་འགྲིག་བྱེད། ཁོ་རང་གཉིས་འགྲིག་ཚོགས་པ་འདིའི་མིང་འདི་ཁྱབ་ཡོད་མ་རེད་རོ། ཚོགས་པ་འདི་ལ་མི་འདི་ཚོ་གི་ཁས་ལ་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མིང་སླེབས་ཡོད་མ་རེད། མི་འདི་ཁོ་རང་ཁུ་སིམ་བྱས་བསྡད་ཐར་ད། ཡིན་ནའི་ལས་ཚོགས་པ་འདི་དང་མི་བྱེད་ས་ཝིག་ཊིམ་འདི་ལ་ག་རེ་རེད། ཝིག་ཊིམ་འདི་ལ་ད་ལྟའི་ཆ་ལ་ཁོ་རང་གི་སེམས་ཁམས་རིག་པ་ལ་ག་རེ་འདུག་སྤུ་གུ་ཡིན་དུས་སྐབས་སུ་ལ་སྤུ་གུ་འདི་ལ་ཨ་ནི་ཕར་ཕྱོགས་མི་གཅིག་གིས་བཙན་གཡེམ་བྱེད་དུས་སྐབས་སུ་ལ་ལག་པ་ག་བ་ལ་འཆང་ཡོད་མེད། གཟུགས་པོ་ག་རེ་བྱེད་ཡོད་མེད། སྤུ་གུ་འདི་གི་སེམས་ཁམས་རིག་པ་ལ་གནས་སྟངས་ད་ལྟའི་ཆ་ལ་ག་རེ་འདུག་རོ། ཁྱོད་རང་ཚོ་ཕར་ཚུར་གཉིས་ཨ་ནི་ད་ལྟ་ནང་འགྲིག་བྱེད་རེད། འགྲིག་བསྡད་ཡོད་རོ། ཡིན་ནའི་ད་ལྟ་སྤུ་གུ་འདི་ལ་ག་རེ་རག་སོང་། རོ། འདི་ངེད་ཀྱི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ད་རིང་ངེད་ཀྱི་བརྗོད་གཞི་འདི་འདུག་ཟེར་ནས་ཡར་བླང་ཡས་འདི་རྣམ་པ་ཚོ་ལ། དེ་འདྲའི་གནས་སྟངས་དེ་འདྲའི་ཆགས་པ་ཡིན་ན་མའི་ནར་ལ་ཆགས་པ་ཡིན་ན་ཁ་བཙུམ་བསྡད་བསྡད་པ་ཡིན་ན། ཨ་ནི་ཕར་ཕྱོགས་བྱེད་མཁན་འདི་ལ་བློ་ཁོག་སླེབས་རོ། གཅིག་བྱས་གཉིས་བྱས་གསུམ་བྱས་ག་རེ་བྱེད་ལབ་ན་འདི་དེ་འདྲས་རེད་ད། ཆགས་པ་འདི་གཅིག་བྱས་ཚར་བའི་རྗེས་ལ་འགོ་ནས་བྱས་འགོ་ནས་བྱས་འགོ་ནས་བྱས་ཀྱི་ཁྱོད་རང་གི་རྒྱ་གར་སྐད་མ་སོང་ན་ཤ་ལབ་ཀྱི་རེད་བ། འདི་སླེབས་བསྡད་ཀྱི་རེད་བ། འདི་སོང་ཙང་མི་དེ་འདྲའི་རིགས་ལ་ཁྱོན་ནས་བཞག་ཡ་ཡོད་མ་རེད། ང་རང་འདྲ་བོ་ཆ་བཞག་པ་ཡིན་ན། སོ་སོ་ནང་གི་ནང་མི་གཅིག་གིས་དེ་འདྲས་བྱས་པ་ན་ང་བཞག་ས་མ་རེད། ར། སོ་སོ་སྤུན་ཀྱག་གཅིག་གིས་བྱས་པ་ཡིན་ན་ང་ཁ་ཐུག་པུ་ལིས་ལ་རྩིས་སྤྲད་དགོས་ན་ག་རེ་བྱེད་དགོས་ན་བྱེད་ས་རེད། ར། འདི་ང་རང་གི་ཆ་ལ་ལབ་ཀྱི་ཡོད། ད་ལྟ་རྣམ་པ་ཚོ་གཟིགས་དང་ར། ག་རེ་བྱེད་དགོས་རེད། ར། འདི་སོང་ཙང་ངེད་ཀྱིས་ད་རིང་འདི་ལ་བརྙན་ཐུང་བཟོ་ཡ་འདི་ཨ་ནི་གཅིག་གི་ད་ལྟ་འདི་གནས་ཚུལ་འདི་དངོས་གནས་གཅིག་གི་ག་ལབ་དགོས་རེད། ཛ་དྲག་པོ་རེད། སྤྱི་ཚོགས་ལ་རྣམ་པ་ཚོ་སྤྱི་ཚོགས་ཀྱི་གནས་སྟངས་ལ་ཡ་ཞིག་འདུག་བ། སྤྱི་ཚོགས་ལ་ན་གང་ནས་གཞུང་ནས་མར་བཟོས་བཞག་རྒྱུ་དེ་འདྲ་གང་ཡང་མ་རེད། སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འདི་མི་སྒེར་སྒེར་ལ་ཐུག་ནས་མི་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་སེ་བྱས་ནས་སྤྱི་ཚོགས་ཆགས་ཀྱི་ཡོད་རེད་བ། སོང་ཙང་ང་ཚོ་སྤྱི་ཚོགས་འདི་ཡག་པོ་ཆགས་མ་ཆགས། སྤྱི་ཚོགས་འདི་གཅིག་གི་སེབ་ཊི་ཆགས་མ་ཆགས་འདི་དོ་བདག་མི་སྒེར་སོ་སོ་ལ་རག་ལས་ཀྱི་ཡོད་རེད་བ། སོང་ཙང་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་འབོད་སྐུལ་རང་ཡིན་རེད་བ། སོང་ཙང་ད་ལན་གྱི་གནས་ཚུལ་འདི་ཆགས་པ་རེད་རེད་བ། པོག་སོ་འདི་ཆགས་ཚར་རྗེས་ལ་དུས་ཚོད་དེ་འདྲ་གང་ཡང་མི་འདུག་རེད་བ། ག་དུས་ཕའིལ་མི་འདི་ལ་ཁྲིམས་ལ་གཏུགས་ཆོག་ནས་འགྲིག་གི་འདུག་རེད་བ། ད་ལྟ་གི་ཚོགས་པ་གཅིག་ལ་དེ་འདྲའི་ཆགས་པ་རེད། ཚོགས་པ་འདི་གི་ནང་འགྲིག་བྱས་ནས་བཞག་བཞག་དེ་ཚོགས་པ་འདི་མིང་ད་དུང་ཡར་འགྲོ་ཡ་ཚབ་ལ་མར་མི་འདི་ཚོ་གི་ག་ལབ་ཀྱི་རེད་ལབ་ན། མི་མང་གི་ག་ལབ་ཀྱི་རེད་ལབ་ན། ད་དེ་ཡག་པོ་བྱེད་མི་འདུག་ལབ། གལ་སྲིད་མིག་དཔེ་སྟོན་དགོས་ཡོད་ན། ད་ལན་ཚོགས་པ་འདི་གིས་ག་རེ་བྱེད་དགོས་འདུག་ལབ་ན། ད་ལྟ་ཨ་ནེ་ལགས་འདི་དེ་འདྲའི་ཆགས་པ་རེད་རེད་བ། མི་འདི་ལ་ཉེས་པ་བཏང་ཐུབ་པ་བྱེད་ན། ཨ་ནི་འོག་ལ་བསྡད་མཁན་མི་མང་དང་འོག་ལ་བསྡད་མཁན་མིག་ཡར་ལྟ་བསྡད་མཁན་མང་པོ་ཅིག་ལ་སེམས་ཤུགས་འཕར་བྱས་ནས་མ་འོངས་པ་གནས་ཚུལ་འདི་འདྲ་ཆགས་པ་ན་དེ་འདྲའི་ཅིག་ལམ་ཁ་འདུག་ད་ཟེར་ལབ་ཡོད། འདི་བཟོ་ཡ་འདི་ད་ལྟའི་ཆ་ལ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། སོང་ཙང་ཨ་ནི། རེད། ད་སོ་སོ་གི་མིང་དང་མཐོང་དང་ཆེ་མཐོང་དང་འདི་ཚོ་གལ་ཆེན་པོ་རེད། ཡིན་ནའི་ལས་འདི་ལས་གལ་ཆེ་ག་རེ་ལབ་ན། བ་ཕྲུ་གུ་གཅིག་ལ། ཕྲུ་གུ་གཅིག་ལ་ག་རེ་བྱུང་བཞག་རྒྱུ་འདི་རེད་བ། འདི་གལ་ཆེ་བརྩིས་བྱས་ནས་ཨ་ནི་ཡར་ཐོན་དང་དངོས་གནས་དཔའ་བོ་རེད་བསམ་གྱི་འདུག་རེད་བ། ཕྲུ་གུ་ལབ་པ་ཡིན་ན་པོག་སོ་ལབ་པ་ན་འདི་སུ་ལ་ཨེབ་ལའི་ཆགས་ཀྱི་འདུག་ན། ལོ་18ཀྱི་མན་ཅིག་ཡོད་རེད་བ། ལོ་18། 18། 17། ཨ་ནི་16། 15། ད་འདི་ནི་མར་ཆ་ཚང་ལ། རེད་བ། འདི་འགྲོ་གི་འདུག་རེད་བ། ང་ཚོ་རྒྱ་གར་སྐད་མ་ཚོ་ལ་གུ་ཆགས་ཀྱི་འདུག་རེད་བ། སོང་ཙང་འོ་འདི་ངེད་ཀྱི་ལབ་དགོས་བསམ་སོང་། ད་རིང་གི་བརྙན་ཐུང་འདི་དངོས་གནས་ཛ་དྲག་པོ་རེད་ཤག་རྣམ་པ་ཚོ་ངོས་ནས་གཅིག་གི་ག་ལབ་དགོས་རེད། ང་ལ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་མང་པོ་ཞེ་པོ་སླེབས་སོང་རེད་བ། ཨ་ནི་དངོས་གནས་སེམས་གཅིག་གི་སེམས་ཀྱི་ནང་ལོགས་ལ་ཚོར་བ་སླེབས་མང་པོ་ཅིག་ལ་ཚོར་བ་སླེབས་འདུག་རེད་བ། ཡིན་ནའི་ལས་ད་ང་ཚོའི་གི་སྡིངས་ཆ་འདི་ཡོད་དུས་སྐབས་སུ་ལ་ང་ཚོའི་གི་སྐད་ཆ་འདི་བྱས་ནས་མར་བཤད་ཡ་འདི། ང་རང་ཚོའི་གི་ལས་འགན་ཆགས་ཀྱི་རེད་རོ། སོང་ཙང་འདི་སྐད་ཆ་བཤད་བྱས་ནས་ཕར་ཕྱོགས་ལ་ཏག་ཏག་གོ་བརྡ་འཕྲོད་ཡས་ཀྱི་ང་རང་གི་རེ་བ་ཡོད་རོ། སོང་ཙང་ད་ལན་གྱི་གནས་ཚུལ་འདི་ལ་འདུག་བྱས་ནས་བཞག་བཞག་པ་ཡིན་ན་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་རོ། སོང་ཙང་རྣམ་པ་ཚོ་ངོས་ནས་ཅིག་གི་ག་ལབ་དགོས་རེད་ད། འདི་ག་ལ་བསྐྱར་དུ་བསམ་ཤེས་ཅིག་བྱེད་བྱས་ནས་ཨ་ནི་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་ཅིག་གི་ཐུགས་སྣང་བཞེས་རོགས་བྱེད་ལབ་ཡིན་རོ། ཨ་ནི་དེ་འདྲའི་རིགས་ད་འདི་ཚོ་ལ་ག་ལབ་དགོས་རེད་མི། ཅིག་ཧང་སང་ཡ་རོ། ང་ཚོ་ནམ་རྒྱུན་རྒྱ་གར་ནང་ལོགས་ལ་དེ་འདྲའི་ཞེ་པོ་ཆགས་ཅིག་ཅིག་ང་རང་ཚོ་གི་བོད་པ་ནང་ལོགས་ལ་དེ་འདྲའི་ཐོན་སླེབས་ཀྱི་འདུག་ད་ག་ལེ་ག་ལེ་རོ། ཚོ་དཔེ་ཐབས་སྐྱོ་བོ་རོ། ཡག་པོ་བསམ་བློ་བཏང་ན་ཅིག་ག་རེ་ལབ་དགོས་རེད་ད། སོ་སོ་ནང་མི་ཡོད་རེད། སོ་སོ་སྤུན་ཀྱག་ཡོད་རེད། ད་དེ་འདྲའི་བྱས་ད་ཧང་སང་ཡ་རོ། ད་སོ་སོ་གི་ད་ཅིག་གི་ཆགས་པ་གི་ལེ་ཝལ་ཅིག་ཡོད་རོ། ཧང་སང་ཡ་ཞེ་ན་ཚ་རོ། ད་འདི་ཅིག་འོ་འདི་པའི་བྱེད་ས་འདི་སུ་ལ་རེད། རོ། སྟོན་པའི་གི་ན་བཟའ་མཆོད་མཁན་དེ་འདྲས་ཅིག་ལ་བྱེད་ཡོད་ད། རོ། འདི་དཔེ་ཚབས་ཆེན་པོ་རེད་བསམ་གྱི་འདུག་རོ། ངས་དེ་འདྲའི་རིགས་ལ་བཞག་ཡ་འདི་ཅིག་གི་ཁ་བཙུམ་བྱས་ནས་ད་འདི་ནང་འགྲིག་བྱེད་ས་རེད་འདུག་བྱས་ནས་བཞག་བཞག་པ་ཡིན་ན་ཁྱོན་ནས་ང་ཚོ་ལས་རྒྱུ་འབྲས་བརྩི་མཁན་རོ། འདི་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རོ། སོང་ཙང་འདི་ག་ལ་ད་ལྟ་ང་རང་ཚོ་གི་སྒང་ལ་བསྡད་མཁན་འགོ་ཁྲིད་རྣམ་པ་ཚོ་ལ་འབོད་སྐུལ་རང་ཡིན་རོ། འདི་ག་ལ་ཉམས་ཞིབ་བྱེད་ཐུབ་པ་ཡིན་ན་འདི་ག་ལ་ག་རེ་རེད་ཤག་གནས་ཚུལ་འདི་ག་འདྲས་རེད་ཤག་མི་འདི་ག་བ་ལ་སྐྱེལ་དགོས་འདུག་འདི་ང་རང་ཚོས་ཀྱི་ཁྲིམས་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་རོ། སྒང་ལ་བསྡད་མཁན་ང་རང་ཚོ་ད་ཡོད་རོ། ད་འདི་སྒང་ལ་བསྡད་མཁན་སུ་ཡིན་ནའི་དེ་འདྲས་ཅིག་གི་འགན་འཁྱེར་བྱས་ནས་འདི་བྱེད་ཐུབ་པ་ན་དངོས་གནས་ཐུགས་ཕན་གསོས་ས་རེད་རོ། མ་འོངས་པ་འདི་གནས་ཚུལ་འདི་ཁྱོད་རང་ནང་ལ་ཆགས་མ་སྲིད་པ་མ་རེད་རོ། ད་ལྟ་བརྙན་ཐུང་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ད་གནས་ཚུལ་འདི་ཁྱོད་རང་ནང་ལ་ཆགས་མ་སྲིད་པ་མ་རེད། ཆགས་པ་ཡིན་ན་ཁྱོད་རང་ཡིན་ནའི་གནས་ཚུལ་ཡང་ར་མ་རང་ཆགས་སྦས་བཞག་ཡིན་པས། རོ། འདི་བསམ་བློ་ཞིག་བཏང་རོགས་བྱེད་རོགས། ངའི་བརྙན་ཐུང་འདི་ད་རིང་བཟོ་དགོས་རྒྱུ་མཚན་གཙོ་བོ་འདི་ད་ག་རང་ཡིན། ལགས་སོ། ཨ་ནི་སྤྱིར་བཏང་ཁ་སང་ནས་བཟོ་དགོས་བསམ་སོང་། ང་དུས་ཚོད་རག་མ་སོང་། ང་ཡ་ཉི་མ་གསུམ་བཞི་ཡར་མར་ང་རང་སྒེར་གྱི་དཀའ་རྙོག་ཅིག་གི་ནང་ལ་ཐིམ་སོང་རོ། ཨ་ནི་དེ་འདྲས་བྱས་ནས་བཟོ་ཐུབ་མ་སོང་། ཡིན་ནའི་གནས་ཚུལ་འདི་ང་རང་དུས་ཚོད་བཏོན་བྱས་ནས་ད་ལན་འདུག་བྱས་ནས་བཟོས་པ་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་ འདི་བརྙན་ཐུང་འདི་བརྒྱུད་སྐུར་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ག་ཚོད་མང་མང་ཤེར་བྱེད་རོགས་བྱེད་རོགས། ཨ་ནི་མི་འདི་ལ་ཁྲིམས་ག་བ་ལ་སྐྱེལ་དགོས་ལབ་ན་པོག་སོ་ཁྲིམས་ལ་བླུག་ཐུབ་ཡས་ཀྱི་རྣམ་པ་ཚོ་ཤུགས་རྒྱག་རོགས་བྱེད་ལབ་ཞུ་ཡས་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་བ་བཞུགས་ཡོད་ནས་ལྕགས་པོ་ཞུ་རོགས་བྱེད་ལབ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།